དེ་བཞིན་གཤེགས་བཅོམ་ཡང་དག་པར་རྫོགས་པའི་སངས་རྒྱས་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། ཆེད་དུ་སྐྱབས་སུ་མཆིའོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། མ་དད་སྟོབས་བཅུ་མངའ་བ་མ་ལུས་པ། ས་གསུམ་འགྲོ་བའི་སྡུག་བསྔལ་སེལ་བའི། མཆོག་གི་སྤྲུལ་སྐུ་སྒྱུ་འཕྲུལ་དྲ་བའི་གར། བདེ་གཤེགས་སྨན་གྱི་བླ་མར་གསོལ་བ། རྣམ་གྲོལ་རིག་པའི་ཡེ་ཤེས་དང་། རྒྱུན་ཤེས་ཞུ་ཚོགས་ཆེན་པོ་ཡིད་ལས། རྒྱུན་ཤེས་པོ་དང་ཚོགས་ཆེན་གཞོན་ནུ་ལ། གསོལ་བ་འདེབས་སོ་ཞེན་པའི་སྣང་བ་སངས། ཐུབ་བསྟན་ཤིང་རྟ་ཆེན་པོ་ཀླུ་སྒྲུབ་མགོན། གསུང་རབ་རྒྱ་མཚོའི་ཐབས་སུ་མ་གོས། གནས་ལྔ་རིག་པ་ཟླ་བ་མངོན་དགའ་ལ། གསོལ་བ་འདེབས་སོ་ཞེན་པའི་སྣང་བ་སངས། གངས་ཅན་མི་ཆེན་བཻ་རོ་ཙ་ནའི་ཞལ། ཆོས་རྒྱལ་ཚངས་པ་ལྷ་ཡི་མེ་ཏོག་ཕ། ཟབ་གཏེར་སྒོ་འབྱེད་དྲ་བ་མངོན་ཤེས་ལ། གསོལ་བ་འདེབས་སོ་ཞེན་པའི་སྣང་བ། གང་དེ་ཐུགས་བརྩེ་དར་མ་དྲག་པོ་དང་། ཚེ་ཡི་རིག་བྱེད་འཛིན་པ་དཀོན་མཆོག་མཁྱེན། འཇའ་ལུས་མངོན་གྱུར་རྗེ་བཙུན་གཡུ་ཐོག་པ། གསོལ་བ་འདེབས་སོ་ཞེན་པའི་སྣང་བ། སྐྱེ་བ་སྙིང་ཐིག་མངའ་བདག་ཡེ་ཤེས་གཟུངས། དྲི་མེད་བློ་འཛིན་གཞོན་ནུ་ཡེ་ཤེས་དང་། ཞེན་པའི་གཏེར་བྱོན་གཡུ་ཐོག་བུམ་འཛིན་ལ། གསོལ་བ་འདེབས་སོ་ཞེན་པའི་སྣང་བ། ཚུལ་དེ་མཁས་གྲུབ་བུདྡྷ་རཏྣའི་མཚན། རིན་ཆེན་མང་ཐོས་དོན་གྲུབ་རིན་ཆེན། དོན་ཀུན་གྲུབ་པ་རྒྱལ་མཚན་དཔག་བསམ་ལ། གསོལ་བ་འདེབས་སོ་ཞེན་པའི་སྣང་བ། ཚིག་དོན་གསལ་བྱེད་དཀོན་མཆོག་རྒྱལ་མཚན་པ། མཁྱེན་པའི་སྤྱན་མངའ་དཔལ་ལྡན་འཚོ་བྱེད་ཞབས། ཚངས་སྤྱོད་བརྟུལ་ཞུགས་འཛིན་པ་དབང་ཕྱུག་སྒྲ། གསོལ་བ་འདེབས་སོ་ཞེན་པའི་སྣང་བ། ངེས་དོན་མངོན་གྱུར་རིག་འཛིན་ཕུན་ཚོགས་བཟང་། མཁས་གྲུབ་ཟུར་མཁར་མཉམ་ཉིད་རྡོ་རྗེ་འཆང་། ལག་ལེན་མཐར་ཕྱིན་རྗེ་བཙུན་ཚེ་བུམ་པ། གསོལ་བ་འདེབས་སོ་ཞེན་པའི་སྣང་བ། བྱ་ཕོ་པཎ་ཆེན་ཟླ་བའི་དབང་པོ་དང་། རིགས་ལྡན་བློ་བཟང་རྒྱ་མཚོ་འཆང་། བསྟན་འཛིན་དར་རྒྱས་བློ་བཟང་རྒྱ་མཚོའི་ཞབས། གསོལ་བ་འདེབས་སོ་ཞེན་པའི་སྣང་བ། ངག་དབང་དོན་གྲུབ་བློ་གྲོས་རྡོ་རྗེ་དང་། ཀུན་མཁྱེན་ངག་དབང་གང་ཤར་རང་གྲོལ་རྩལ། ངག་དབང་གཞོན་ནུ་སྟོད་ལུང་ཆོས་ཀྱི་རྗེ། གསོལ་བ་འདེབས་སོ་ཞེན་པའི་སྣང་བ། ངག་དབང་ཆོས་ལྡན་ལ་དགའ་དོན་གྲུབ་དང་། ཁྱབ་བདག་རྡོ་རྗེ་རིན་ཆེན་དབང་གི། ལུང་རིགས་རྒྱ་མཚོ་མཁས་བཙུན་རྡོ་རྗེ་གྲགས། གསོལ་བ་འདེབས་སོ་ཞེན་པའི་སྣང་བ། ངག་དབང་བརྩོན་འགྲུས་བློ་བཟང་ཆོས་འཕེལ་ཞབས། ཚོགས་རིགས་མངའ་བདག་ཕུན་ཚོགས་ཡོན་ཏན་རྫོགས། བཀའ་དྲིན་མཉམ་མེད་ཆོས་ཀྱི་སེང་གེ་ལ། གསོལ་བ་འདེབས་སོ་ཞེན་པའི་སྣང་བ། ཀུན་སྤངས་ཆེན་པོ་ཡེ་ཤེས་རང་གྲོལ་དང་། མཁའ་འགྲོའི་རྗེས་བཟུང་གདམས་ངག་མཛོད་འཛིན་ཅིང་། རྒྱལ་སྤྱི་དབང་མདོ་བྱམས་པ་ཐུབ་དབང་ལ། གསོལ་བ་འདེབས་སོ་ཞེན་པའི་སྣང་བ། གྲུབ་པ་མཐར་ཕྱིན་འཇིགས་མེད་ཕྲིན་ལས་པ། མི་ཚེ་བསྟན་པ་རྒྱལ་མཚན་སྒྲུབ་པའི། བཀའ་དྲིན་མཚུངས་མེད་མཁྱེན་རབ་ནོར་བུ་ལ། གསོལ་བ་འདེབས་སོ་ཞེན་པའི་སྣང་བ། སྐབས་གསུམ་པ་དང་ཕྱི་ནང་གྲངས་སུ་འགོ། འཆི་མེད་ཚེ་ཡི་རིག་པ་འཛིན་ལ། སྣང་རིག་བྱེད་འཆང་གྲུབ་པའི་ཉེར་ཚོགས་གང་། གསོལ་བ་འདེབས་སོ་ཞེན་པའི་སྣང་བ། དངོས་གྲུབ་འདོད་དགུའི་དཔལ་ལྡན་ཡི་དམ་ལ། མཐུན་རྐྱེན་ཀུན་སྒྲུབ་ཆོས་སྲུང་རྒྱ་མཚོའི་གསུང་། ཁྱད་པར་ཆོས་ལྡན་བཀའ་སྲུང་ཞིང་བློན་ལ། གསོལ་བ་འདེབས་སོ་ཞེན་པའི་སྣང་བ། མི་མཐུན་འདུ་བ་འཁྲུགས་པའི་ལས་དབང་གིས། ཉམ་ཐག་ནད་ཀྱིས་གཙེས་པའི་སྐྱེ་བོ་ཀུན། ལུས་སེམས་བདེ་བར་སྐྱེད་པའི་བདུད་རྩི་ལ། མི་ཟད་ལོངས་སུ་སྤྱོད་པར་བྱིན་གྱིས་རློབས། རོ་ནུས་ཞུ་བྱེད་མཁས་པའི་ཕྱག་ལེན་ལྟར། མཐུན་པ་བདེ་བའི་ཚ་གྲང་འདུས་པ། ནད་ཀྱི་གཡུལ་ལས་རྒྱལ་བའི་བ་དན་ཆེ། སྲིད་པའི་རྩེ་མོར་འགྲེང་བར་བྱིན་གྱིས་རློབས། སྣ་ཚོགས་སྨན་གྱི་རླུང་མཁྲིས་བད་ཀན་དང་། འདུས་པའི་ནད་ཀུན་འཇོམས་པའི་རྟེན་འབྲེལ་གྱིས། རང་གཞན་འཁོར་བ་ལྟུང་བྱེད་དྲག་པོའི་ནད། དུག་གསུམ་རྩད་ནས་གཅོད་པར་བྱིན་གྱིས། འགྲོ་ཀུན་མགོན་ནི་སྙིང་ཐིག་དམ་པའི་མཛོད། ཉམས་སུ་བསྟར་བས་མ་བཅོས་རང་གི་སེམས། བདེ་ཆེན་ཆོས་ཀྱི་འཁོར་ལོར་ངོ་སྤྲོད་ནས། ཚེ་འདི་ཉིད་ལ་གྲོལ་བར་བྱིན་གྱིས་རློབས། ལྷག་བསམ་ཁ་བའི་རྡུལ་རྩེ་ལས་འོངས་པའི། རླབས་ཆེན་སྨོན་ལམ་མ་དྲོས་ཀླུང་ཆེན། གསོ་རིག་བསྟན་པའི་ནོར་འཛིན་ཀུན་ཁྱབ་ནས། གཞན་ཕན་ནུས་པའི་དགའ་སྟོན་རྒྱས་པར་མཛོད། ན་མོ་གུ་རུ་གུ་ན་ནཱ་ཐཱ་ཡ། མ་ལུས་ཆོས་ལྡན་རྒྱལ་བ་སྲས་བཅས་ཀྱི། མཁྱེན་བརྩེ་ནུས་པའི་ཡོན་ཏན་གཅིག་བསྡུས་ཉིད། གངས་ཅན་འགྲོ་བའི་མགོན་པོ་གཡུ་ཐོག་མཚུངས་མེད་བླ་མ་ཁྱོད་ལ་གསོལ་བ་འདེབས། གང་སྐུ་གསང་བ་བརྟན་གཡོ་ཀུན་ལ་ཁྱབ། གཞོམ་མེད་རྡོ་རྗེའི་གསུང་གིས་ཆོས་ཀུན། ཇི་ལྟ་ཇི་སྙེད་མཁྱེན་པའི་ཤེས་བྱ། བདེ་ཆེན་རྡོ་རྗེའི་སྐུ་ལ་གསོལ་བ་འདེབས། མཚན་དཔེས་སྤངས་པ་ལྟ་ན་སྡུག་པའི་སྐུ། བདེ་ཆེན་གཟི་བྱིན་སྟོང་གིས་བླ་མེད། དྲན་པའི་མོད་ལ་དངོས་གྲུབ་རྣམ་གཉིས་སྟེར། ཡེ་ཤེས་ནོར་བུ་ཁྱོད་ལ་གསོལ་བ་འདེབས། ཕྲིན་ལས་རྒྱལ་བ་ཀུན་དང་མཉམ་གྱུར་ཀྱང་། ཉམ་ཐག་ནད་པའི་ཚོགས་ལ་བརྩེ། གསུང་གི་ཕྲིན་ལས་གང་བྱེད་ཚོད་བཟུང་མེད། སྨན་པའི་རྒྱལ་པོ་ཁྱོད་ལ་གསོལ་བ། བྱམས་པ་དཔའ་བོས་རྗེས་བཟུང་རིག་པའི་གནས། ཀུན་མཁྱེན་མུ་སྟེགས་རྒོལ་བ་རྩོད་པས་འཇོམས། རྒྱལ་པོའི་འཛིན་མའི་ཁྱོན་ལ་ཉི་ཟླ་གསལ། མཁས་པའི་ཁྱུ་མཆོག་ཁྱོད་ལ་གསོལ་བ། མི་བསྐྱོད་གཅན་གཟན་མགོན་པོ་ལ་སོགས་པ། ལྟ་སྟངས་ཙམ་གྱིས་གཏུམ་ཞིང་གནོད་གྱུར། མ་གྲུབ་པའི་དགྲ་བགེགས་དབང་དུ་སྡུད། གྲུབ་པའི་དབང་ཕྱུག་ཁྱོད་ལ་གསོལ་བ། པདྨ་འབྱུང་གནས་མགོན་པོ་ཀླུ་སྒྲུབ་དང་། ཚོགས་ཆེན་གཞོན་ནུ་མཉམ་མེད་དྭགས་པོ། གང་དུ་འགྲོ་བ་སྟོན་པ་ང་ཉིད་ཅེས། བདེན་པའི་ཞལ་བཞེས་རྣམས་ལ་གསོལ་བ། མེ་ལ་མི་བསྐྱོད་རྒྱལ་བའི་ཡེ་ཤེས་སྐུ། དེ་ལས་ཅུང་ཟད་གཡོ་བ་མི་མཁྱེན། སྣ་ཚོགས་སྤྲུལ་པའི་རོལ་པ་ཆུ་དང་ཞིང་། གང་དུ་མི་མངོན་རྣམས་ལ་གསོལ་བ། རྡོ་རྗེ་ལུས་ཀྱི་ཆོ་འཕྲུལ་གསོལ་བ་དང་། རྗེས་འབྲེལ་གསང་སྔགས་ཟབ་མོའི་སྨིན་གྲོལ། གང་དེ་རྡོ་རྗེའི་ཚོགས་རྣམས་རྗེས་བཟུང་སྟེ། རྫུ་འཕྲུལ་སྣ་ཚོགས་སྟོན་ལ་གསོལ་བ། གངས་ཅན་འདི་ན་ཕན་དང་བདེ་བའི་སྒོ། ཇི་སྙེད་སྣང་བ་མཛད་ནས་ཐུགས་ཀྱི་དགོངས། སྐད་ཅིག་ལས་ཐོན་མཁའ་སྤྱོད་བདེ་ཆེན་དུ། མངོན་སུམ་བྱོན་པར་མཛད་ལ་གསོལ་བ། སྙིང་གྲུབ་ཞིང་ལ་ལོ་ཏོག་འབེབས་པ་ལ། གང་ཉིད་ཡུད་ཙམ་དྲན་ལ་དོན་ཆེ་ཞིང་། ཞག་བདུན་སྲོག་ལྡན་ངལ་བ་རྗེས་འཛིན་ཞིང་། ཞལ་བཞེས་སློབ་མའི་མཛད་ལ་གསོལ་བ། སྲས་ཆེན་རྒྱལ་བ་ཐུགས་རྗེས་རབ་མྱོས་ཡང་། སྙིགས་དུས་སྐལ་བ་དམན་རྣམས་སྐྱོབ་པའི་ཕྱིར། སྲས་ཆེན་རྒྱལ་བའི་ཕྲིན་ལས་ང་ཡིན་པས། བྱིན་རླབས་མྱུར་བཞེས་གསུང་ལ་གསོལ་བ་འདེབས། དེ་ཕྱིར་མགོན་པོ་ཁྱེད་ལ་སྙིང་ནས་ནི། མོས་གུས་གདུང་ཤུགས་དྲག་པོས་གསོལ་འདེབས། སྙིགས་མའི་དུས་ཀྱི་ངན་འགྲོའི་སྡུག་བསྔལ་གྱིས། འཇིགས་པས་ཉེན་པ་བདག་ལ་སྐྱོབ་མཛོད། ལས་ཉོན་འཁྲུལ་བའི་ཕུགས་སུ་འཐུམས་པ་དང་། རང་གི་ཉེ་བའི་སྲས་ཆེན་རྒྱལ་བ། ཕྲིན་ལས་འཇུག་པའི་ཡུལ་དུ་མ་གྱུར་བས། ཁྱབ་བདག་ཡིད་ཆེས་བདག་ལ་ཐུགས་རྗེས་གཟིགས། ཁྱོད་ལས་རེ་ས་སྐྱབས་གནས་གཞན་མེད་པས། མཁྱེན་བརྩེ་ནུས་པའི་བདག་ཉིད་རིགས་གསུམ་དབྱེར་མེད་བླ་མ་གཉིས་མེད་འགྲོ་བ་ཡི། མགོན་པོ་གཅིག་པུས་བདག་ཅག་མ་དོར། བདག་གི་ནམ་མཁའ་ཇི་སྲིད་འགྲོ་ཀུན་དང་། ཁྱད་པར་སྐལ་དམན་སྡུག་བསྔལ་གྱུར་པ་ལ། ཕན་འདོད་སྙིང་རྗེའི་དམ་བཅའ་འདི་འཛིན་ན། མཁྱེན་ནུས་བརྩེ་བའི་དབང་བསྐུར་བདག་ལ། འདི་ནས་བྱང་ཆུབ་སྙིང་པོ་མཆིས་ཀྱི་བར། འབྲལ་མེད་རིགས་ཀྱི་བདག་པོ་གིས་ཞུ། རྒུད་པ་ཀུན་བྲལ་དངོས་གྲུབ་ཡིད་བཞིན། མགོན་པོ་ཁྱེད་དང་དབྱེར་མེད་འགྲུབ་པར་ཤོག། རྒྱ་གར་སྐད་དུ་ཨ་མྲྀ་ཏ་ཧྲྀ་ད་ཡ་ཨང་ག་ཤྲཱི་གུ་ཡ་པོ་ཏེ་ཤྲཱི་དྷ་ར་ན་མ་ན། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་བཅུད་ཅེས་བྱ་བ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མིང་གི་ལྷ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ལ་ཕྱག་འཚལ་ལོ། ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་གྱི། དུག་གསུམ་ནད་སེལ་སངས་རྒྱས་མིང་གི་ལྷ། བཻ་ཌཱུརྱ་འོད་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་བཤད་པའི་དུས་ཡོད་ཅེ་ན། དྲང་སྲོང་གིས་ནི་སྨན་གྱི་གྲོང་ཁྱེར་ལྟ་ན་སྡུག་ཅེས་བྱ་བ་རིན་པོ་ཆེ་སྣ་ལྔ་ལས་གྲུབ་པའི་གཞལ་ཡས་ཁང་ཡོད་དེ། ཁང་པ་དེ་ཡི་རྒྱན་ནི་སྨན་གྱི་ནོར་བུ་རིན་པོ་ཆེ་རྣམ་པ་སྣ་ཚོགས་པས་བརྒྱན་པ་སྟེ། ནོར་བུ་རིན་པོ་ཆེ་དེ་ནི་རླུང་གི་ནད་དང་མཁྲིས་པའི་ནད་དང་བད་ཀན་གྱི་ནད་དང་ལྡན་པའི་ནད་དང་འདུས་པའི་ནད་ལས་གྱུར་པའི་ནད་ཞི་བྱེད་ཚ་ཞིང་སེལ་བར་བྱེད་པ། ཚ་བའི་ནད་ལ་བསིལ་དུ་གྱུར་པ། གྲང་བའི་ནད་ལ་དྲོད་དུ་གྱུར་པ། བགེགས་རིགས་སྟོང་ཕྲག་80་ཞི་བར་བྱེད་པ། དགོས་འདོད་ཐམས་ཅད་ཡིད་བཞིན་དུ་འགྲུབ་པར་བྱེད་པ་ཡོད་དོ། གྲོང་ཁྱེར་དེ་ཡི་ལྷོ་ཕྱོགས་ན་རི་བོ་འབིགས་བྱེད་ཅེས་བྱ་བ་ཉི་མའི་མདོག་དང་ལྡན་པའི་རི་ལ་སེ་འབྲུ་དང་ན་ལེ་ཤམ་དང་པི་པི་ལིང་དང་ཙི་ཏྲ་ཀ་ལ་སོགས་པ་གྲང་བ་སེལ་བར་བྱེད་པའི་སྨན་རོ་ཚ་བ་དང་སྐྱུར་བ་དང་ལན་ཚ་བ་དང་ནུས་པ་ཚ་བ་དང་རྣོ་བའི་སྨན་གྱི་སྣ་ཚོགས་རྩ་བ་དང་སྡོང་པོ་དང་ཡལ་ག་དང་ལོ་མ་དང་མེ་ཏོག་དང་འབྲས་བུ་ལྡན་པའི་སྨན་དྲི་ཞིམ་པ་དང་ནང་དུ་བ་ཡིད་དུ་འོང་། སྨན་གྱི་དྲི་ཡི་རྒྱལ་པོ་རྣམས་སུ་གྲང་བའི་ནད་མི་འབྱུང་བ་ཡོད་དོ། གྲོང་ཁྱེར་དེ་ཡི་བྱང་ཕྱོགས་ན་རི་བོ་གངས་ཅན་ཞེས་བྱ་བ་ཟླ་བའི་མདོག་དང་ལྡན་པའི་རི་ལ་ཙན་དན་དང་ག་བུར་དང་ཨ་ག་རུ་དང་ནིམ་པ་ལ་སོགས་པ་ཚ་བ་སེལ་བར་བྱེད་པའི་སྨན་རོ་ཁ་བ་དང་མངར་བ་དང་བསྐ་བ་དང་ནུས་པ་བསིལ་བ་དང་དུ་བའི་སྨན་གྱི་སྣ་ཚོགས་རྩ་བ་དང་སྡོང་པོ་དང་ཡལ་ག་དང་ལོ་མ་དང་མེ་ཏོག་དང་འབྲས་བུར་ལྡན་པའི་སྨན་དྲི་ཞིམ་པ་དང་ནང་དུ་བ་ཡིད་དུ་འོང་བ་སྨན་གྱི་དྲི་ཡི་རྒྱལ་པོ་རྣམས་སུ་ཚ་བའི་ནད་མི་འབྱུང་བ་ཡོད་དོ། གྲོང་ཁྱེར་དེ་ཡི་ཤར་ཕྱོགས་ན་རི་བོ་སྤོས་ངད་ལྡན་ཞེས་བྱ་བའི་རི་ལ་ཨ་རུ་ར་ཡི་ནགས་ཚལ་ཚ་བའི་རུས་པའི་ནད་སེལ་བ། གདོང་པའི་ཤ་ཡི་ནད་སེལ་བ། ཡལ་གའི་རྩ་རྒྱུས་ཀྱི་ནད་སེལ་བ། ཤུན་པའི་པགས་པའི་ནད་སེལ་བ། ལོ་མའི་སྣོད་ཀྱི་ནད་སེལ་བ། མེ་ཏོག་གི་དབང་པོའི་ནད་སེལ་བ། མཁྲིས་པའི་དོན་སྙིང་གི་ནད་སེལ་བ། རྩེ་མོ་ན་ཨ་རུ་ར་རྣམ་པ་ལྔ་སྨིན་པ་རོ་དྲུག་དང་ལྡན་པ། ནུས་པ་བརྒྱད་དང་ལྡན་པ། ཞུ་རྗེས་གསུམ་དང་ལྡན་པ། ཡོན་ཏན་17་རྫོགས་པ། ནད་ཀྱི་རིགས་སུ་གྱུར་པ་ཐམས་ཅད་སེལ་བ། དྲི་ཞིམ་པ་ལྟ་ན་སྡུག་པ་ཡིད་དུ་འོང་བ་སྨན་གྱི་དྲི་ཡི་རྒྱལ་པོ་རྣམས་སུ་ནད་484་མི་འབྱུང་བ་ཡོད་དོ། གྲོང་ཁྱེར་དེ་ཡི་ནུབ་ཕྱོགས་ན་རི་བོ་མ་ལ་ཡ་ཞེས་བྱ་བ་ལ་བཟང་པོ་དྲུག་གི་སྨན་འཁྲུངས་པ་སྟེ། ནད་ཐམས་ཅད་ཞི་བར་བྱེད་པའི་སྨན་ཅོང་ཞི་རིགས་ལྔ་དང་། བྲག་ཞུན་རིགས་ལྔ་དང་། སྨན་ཆུ་རིགས་ལྔ་དང་། ཆུ་ཚན་རིགས་ལྔ་དང་ལྡན་པའི་རི་བོ་ཡོད་དོ། ས་ཕྱོགས་ཐམས་ཅད་ཀྱང་གུར་གུམ་གྱི་སྤང་རི་དང་སྤོས་ཀྱི་ངད་ལྡང་བ། བྲག་ཐམས་ཅད་ལ་རྡོ་ཡི་སྨན་དང་ཚ་ནི་རིགས་ཚང་བ་ཡོད་པ། སྨན་གྱི་ནགས་ཚལ་གྱི་རྩེ་ན་རྨ་བྱ་དང་ཤང་ཤང་དང་ནེ་ཙོ་ལ་སོགས་པ་བྱ་སྐད་སྙན་པར་སྒྲོག་པ། རྩ་བ་ན་གླང་པོ་ཆེ་དང་དོམ་དང་གླ་བ་ལ་སོགས་པ་སྨན་བཟང་པོ་ཡོད་པས་སེམས་ཅན་ཚང་བ་གནས་པ། སྨན་གྱི་རིགས་སུ་གྱུར་པ་ལ་མ་འཁྲུངས་པའམ་མ་ཚང་བ་མེད་པའི་རྐྱེན་གྱིས་འབྲེལ་བའོ། གཞལ་ཡས་ཁང་དེ་ཡི་དབུས་ན་ནོར་བུ་བཻ་ཌཱུརྱ་ཡི་གདན་ལ་སྟོན་པ་བཅོམ་ལྡན་འདས་འཚོ་བྱེད་སྨན་གྱི་ལྷ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ཞེས་བྱ་བ་བཞུགས་སོ། སྟོན་པ་དེ་ལ་འཁོར་ནི་ལྷ་དང་དྲང་སྲོང་དང་འཆི་བ་དང་ནང་པའི་འཁོར་བཞིས་ཡོངས་སུ་བསྐོར་བ་སྟེ། གང་ཞེ་ན། ལྷ་ཡི་འཁོར་ནི་འདི་ལྟ་སྟེ། ལྷ་ཡི་སྨན་པ་སྐྱེ་དགུའི་བདག་པོ་མྱུར་བ་དང་། ལྷ་ཡི་སྨན་པ་ཐ་སྐར་དང་། ལྷ་ཡི་དབང་པོ་བརྒྱ་བྱིན་དང་། ལྷ་མོ་བདུད་རྩི་མ་ལ་སོགས་པ་ལྷ་ཡི་འཁོར་མང་པོ་དང་ཐབས་གཅིག་ཏུ་བཞུགས་སོ། དྲང་སྲོང་གི་འཁོར་ནི་འདི་ལྟ་སྟེ། དྲང་སྲོང་ཆེན་པོ་རྒྱུན་ཤེས་ཀྱི་བུ་དང་། མི་ཤེས་འཇུག་དང་། མུ་ཁྱུད་འཛིན་དང་། འགྲོ་བ་སྐྱོང་གི་བུ་དང་། གཤོག་སྒྲོ་ཅན་དང་། རྐང་གཉིས་སྤྱོད་དང་། རྣ་ལ་བ་དང་། སྣ་ཚོགས་རྒྱལ་ལ་སོགས་པ་དྲང་སྲོང་གི་འཁོར་མང་པོ་དང་ཐབས་གཅིག་ཏུ་བཞུགས་སོ། འཆི་བའི་འཁོར་ནི་འདི་ལྟ་སྟེ། མུ་སྟེགས་ཀྱི་སྨྲ་བ་ཚངས་པ་དང་། མ་བདེ་བ་ཤྲཱི་རལ་པ་ཅན་དང་། ཁྱབ་འཇུག་དང་གཞོན་ནུ་གདོང་དྲུག་ལ་སོགས་པ་མུ་སྟེགས་ཀྱི་འཁོར་མང་པོ་དང་ཐབས་གཅིག་ཏུ་བཞུགས་སོ། ནང་པའི་འཁོར་ནི་འདི་ལྟ་སྟེ། འཕགས་པ་བྱམས་པ་དང་། སྤྱན་རས་གཟིགས་དབང་ཕྱུག་དང་། ཕྱག་ན་རྡོ་རྗེ་དང་། ཀུན་དགའ་བོ་དང་། འཚོ་བྱེད་གཞོན་ནུ་ལ་སོགས་པ་ནང་པའི་འཁོར་མང་པོ་དང་ཐབས་གཅིག་ཏུ་བཞུགས་སོ། དེའི་ཚེ་དེའི་དུས་ན་སྟོན་པས་གསུངས་པའི་ཚིག་ལ་འཁོར་རྣམ་པ་བཞི་སོ་སོ་རང་རང་གི་སྟོན་པའི་ལུགས་སུ་གོ་བ་ཟད་དོ། འདི་ནི་རང་གི་ལུས་ངག་ཡིད་གསུམ་ཉེས་པ་མེད་པ་དྲང་པོར་བསྲངས་ནས་གཞན་གྱི་ཉེས་པ་མ་སྙོམས་པ་སྙོམས་པར་བྱེད་པའི་དྲང་སྲོང་གི་ལེའུ་ཞེས་བྱ་བ་བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། གླེང་གཞིའི་ལེའུ་སྟེ་དང་པོའོ། དེའི་ཚེ་དེའི་དུས་ན་སྟོན་པ་བཅོམ་ལྡན་འདས་འཚོ་བྱེད་སྨན་གྱི་ལྷ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་བསྟེན་ནས་484་ཞི་བར་བྱེད་པའི་སྨན་གྱི་རྒྱལ་པོ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། སྙོམས་པར་ཞུགས་མ་ཐག་ཏུ་ཐུགས་ཀ་ནས་འོད་ཟེར་ཁ་དོག་10000་དུ་མ་ཕྱོགས་བཅུར་སྤྲོས་པས་ཕྱོགས་བཅུའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་ཉེས་པའི་སྐྱོན་བསལ། མ་རིག་པ་ལས་བྱུང་བའི་དུག་གསུམ་གྱི་ནད་ཐམས་ཅད་ཞི་བར་བྱས་ནས་སླར་ཐུགས་ཀར་བསྡུས་པ་ལས། སྤྲུལ་པའི་སྟོན་པ་དྲང་སྲོང་རིག་པའི་ཞེས་བྱ་བ་ཞིག་ཐུགས་ལས་སྤྲུལ་ཏེ་མདུན་གྱི་བར་སྣང་ལ་བཞུགས་ནས་དྲང་སྲོང་གི་འཁོར་རྣམས་ལ་འདི་སྐད་ཅེས་མདུན་སོ། ཀྱེ་གྲོགས་པོ་དག་ཤེས་པར་གྱིས་ཤིག། མི་ན་བར་གནས་པར་འདོད་པ་དང་། ན་བ་གསོ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ། ཚེ་རིང་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ། ཆོས་དང་ནོར་དང་བདེ་བ་སྒྲུབ་པར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ། འགྲོ་བ་གང་ཞིག་ནད་ཀྱི་སྡུག་བསྔལ་ལས་ཐར་བར་འདོད་པ་དང་། གཞན་གྱི་འཆི་བས་བསྐུལ་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་ལ་བསླབ་པར་བྱའོ། དེ་སྐད་ཅེས་བཀའ་སྩལ་པ་དང་། དེའི་ཚེ་དེའི་དུས་ན་སྟོན་པ་བཻ་ཌཱུརྱ་འོད་ཀྱི་རྒྱལ་པོའི་ལྗགས་ལས་འོད་ཟེར་ཁ་དོག་10000་དུ་མ་ཕྱོགས་བཅུར་སྤྲོས་པས་ཕྱོགས་བཅུའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ངག་གི་ཉེས་པའི་སྐྱོན་བསལ། ནད་དང་སྡུག་བསྔལ་ཐམས་ཅད་ཞི་བར་བྱས་ནས་སླར་ལྗགས་ལ་བསྡུས་པ་ལས་གསུང་དུ་སྤྲུལ་པའི་དྲང་སྲོང་ཡིད་ལས་སྐྱེས་ཞེས་བྱ་བ་ཞིག་བྱུང་སྟེ་སྟོན་པ་ལ་ཕྱག་དང་བསྐོར་བ་བྱས་ནས། སེང་གེ་ལྟར་རང་གི་སྟོན་པའི་མདུན་དུ་འདུག་སྟེ་འཁོར་གྱི་དྲང་སྲོང་རྣམས་ཀྱི་མདུན་དུ་ཞུ་བའི་ཚིག་གིས་འདི་སྐད་ཅེས་གསོལ་ཏོ། ཀྱེ་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ལགས། འདི་དང་བདག་གཞན་གྱི་དོན་ཕུན་སུམ་ཚོགས་པར་འགྲུབ་པར་འདོད་པས་གསོ་བ་རིག་པའི་མན་ངག་ལ་ཇི་ལྟར་བསླབ་པར་བགྱི། དེ་སྐད་ཅེས་ཞུས་པ་དང་ཐུགས་ལས་སྤྲུལ་པའི་དྲང་སྲོང་རིག་པའི་ཡེ་ཤེས་དེས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་རྣམས། གསོ་བ་རིག་པའི་མན་ངག་གི་རྒྱུད་ལ་བསླབ་པར་བྱ། ཡན་ལག་ལ་སླ་བ་བྱ་བ། གནས་ལ་སླ་བ་བྱ་བ། སྐབས་ལ་སླ་བ་བྱ་བ། མདོ་ལ་སླ་བ་བྱ་བ། འབྲས་བུ་ལ་སླ་བ་བྱ་བ་ཞེས་གསུངས་པ་དང་། ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་གསོལ་པ། ཀྱེ་སྟོན་པ་ལ་གསོ་བ་རིག་པའི་མན་ངག་གི་རྒྱུད་ལ་ཇི་ལྟར་སླ་བ་བགྱི་ཞེས་ཞུས་པ་ལ་སྟོན་པས་བཀའ་སྩལ་པ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་རྒྱུད་བཞི་ལ་སླ་བ་བྱ་སྟེ་གང་ཞེ་ན་འདི་ལྟ་སྟེ། རྩ་བའི་རྒྱུད་དང་བཤད་པའི་རྒྱུད། མན་ངག་རྒྱུད་དང་ཕྱི་མའི་རྒྱུད། འདི་དག་རྒྱུད་བཞི་རུ་ཤེས་པར་བྱའོ། ཡན་ལག་བརྒྱད་ལ་སླ་བར་བྱ་སྟེ་གང་ཞེ་ན་འདི་ལྟ་སྟེ། ལུས་དང་བྱིང་བ་མ་ནུས་ལྡན། མཚོན་ཐོགས་སྒེག་དང་རོ་མཛའ་བ། ཡན་ལག་བརྒྱད་དུ་ཤེས་པར་བྱའོ། གནས་14ལ་སླ་བར་བྱ་སྟེ་གང་ཞེ་ན་འདི་ལྟ་སྟེ། རྩ་བ་མདོ་ཡི་གནས་དང་གཅིག་འཁྲུལ་པ་ལུས་ཀྱི་གནས་དང་གཉིས། འཕེལ་འགྲིབ་ནད་ཀྱི་གནས་དང་གསུམ། བྱ་བ་སྤྱོད་ལམ་གནས་དང་བཞི། གསོ་བ་ཟས་ཀྱི་གནས་དང་ལྔ། བྱ་བ་སྨན་གྱི་གནས་དང་དྲུག་ཆགས་བྱེད་ཀྱི་གནས་དང་བདུན། ཐ་མ་ནད་མེད་གནས་དང་བརྒྱད། ངོས་བཟུང་རྟགས་ཀྱི་གནས་དང་དགུ། གསོ་བྱེད་བརྟག་པའི་གནས་དང་10། བྱ་བྱེད་སྨན་པའི་གནས་དང་ནི། 11གནས་སུ་ཤེས་པར་བྱའོ། གབ་པ་15ལ་སླ་བར་བྱ་སྟེ་གང་ཞེ་ན་འདི་ལྟ་སྟེ། དང་པོ་ཉེས་གསུམ་གསོ་བའི་སྐབས། གཉིས་པ་ཁོང་ནད་གསོ་བའི་སྐབས། གསུམ་པ་ཚད་པ་གསོ་བའི་སྐབས། བཞི་པ་ལུས་སྟོད་གསོ་བའི་སྐབས། ལྔ་པ་དོན་སྣོད་གསོ་བའི་སྐབས། དྲུག་པ་གསང་གནས་གསོ་བའི་སྐབས། བདུན་པ་མཐོ་གནས་གསོ་བའི་སྐབས། བརྒྱད་པ་ལྷན་སྐྱེས་རྨ་གསོའི་སྐབས། དགུ་པ་བྱི་བ་གསོ་བའི་སྐབས། 10པ་མོ་ནད་གསོ་བའི་སྐབས། 11འདུས་ནད་གསོ་བའི་སྐབས། 12མཚན་མ་གསོ་བའི་སྐབས། 13དུག་ནད་གསོ་བའི་སྐབས། 14སྒྱེད་པ་གསོ་བའི་སྐབས། 15རུས་རྩ་གསོ་བའི་སྐབས། དེ་དག་གབ་པ་15རུ་ཤེས་པར་བྱའོ། མདོ་བཞི་ལ་སླ་བར་བྱ་སྟེ་གང་ཞེ་ན་འདི་ལྟ་སྟེ། པགས་པ་གསོ་བྱེད་མདོ་དང་གཅིག་ཞི་བྱེད་སྨན་གྱི་མདོ་དང་གཉིས། ཟུངས་བྱེད་ལས་ཀྱི་མདོ་དང་གསུམ། འཇམ་རྩུབ་དཔྱད་ཀྱི་མདོ་དང་བཞི། དེ་དག་མདོ་བཞི་རུ་ཤེས་པར་བྱའོ། ལེའུ་156ལ་སླ་བར་བྱ་སྟེ་གང་ཞེ་ན་འདི་ལྟ་སྟེ། གླེང་གཞི་སློང་གཞི་དང་ངོས་འཛིན་དང་། གསོ་བའི་ཐབས་དང་ཚིག་གི་ལེའུ་དྲུག་མདོ་ནི་རྩ་བའི་རྒྱུད་དུ་ཤེས་པར་བྱ། བཤད་པའི་སྡོམ་དང་འཆད་ཚུལ་འགྲེལ་པའི་གཏམ། གནས་ལུགས་མཚན་ཉིད་དབྱེ་བ་འཇིག་ལྟས་དང་། ནད་ཀྱི་རྒྱུ་རྐྱེན་ཞི་ཚུལ་མཚན་ཉིད་དང་། དབྱེ་བ་རྒྱུ་འབྲས་གནས་སྐབས་བཅོས་པ་དང་། ཟས་ཚུལ་ཟས་རྣམས་ཟས་ཚོད་རན་པ་སོགས། སྨན་གྱི་རུང་གནོད་བྱ་ཐབས་ཆ་བྱད་དང་། མི་སྣང་གནས་དང་ཉེ་བར་དངོས་བསྟན་དང་། ངེས་བཅོས་དང་སྤང་བླང་མུ་བཞི་དང་། གསོ་ཚུལ་སྤྱི་དང་ཁྱད་པར་གསོ་ཐབས་གཉིས། གསོ་ཐབས་དངོས་དང་སྨན་པའི་ལེའུ་སྟེ། དེ་དག་བཤད་པའི་རྒྱུད་ལ་གནས11ཚིགས་སུ་34ལྔ་དྲུག་པ་ཅན། བསྡོམས་ཀྱི་ལེའུ་31། ཞུ་དང་ཉེ་བ་རླུང་མཁྲིས་བད་ཀན་སྟོད། གཅོང་ནད་མ་ཞུ་སྐྲན་དང་སྐྱ་རྦབ་དང་། འོག་དང་མོ་བཅོས་གཅོང་བྱེད་ཟད་བྱེད་དྲུག་ཚ་བ་སྤྱི་དང་འགགས་སྟོགས་རིགས་དང་མཚམས། མ་སྨད་རྒྱས་དོག་འགབ་སྙེག་རྙོག་པ་དང་། དོན་དྲུག་རིམས་དང་འབྲུམ་པ་རྒྱུ་ཚད་དང་། གག་ལྷོག་ཆམ་པ་ལེའུ་16གོ། ལུས་སྟོད་མགོ་བོ་མིག་དང་རྣ་བ་དང་། སྣ་དང་ཁ་དང་ལྦ་བ་ལེའུ་དྲུག་དོན་སྣོད་སྙིང་དང་གློ་མཆིན་མཆེར་ཁ་དང་། ཕོ་བ་རྒྱུ་མ་ལོང་དང་ལེའུ་བརྒྱད། གསང་བའི་ནད་ལ་ཕོ་མོ་ཐ་དད་གཉིས། མཐོ་གནས་སྐྱེ་འགག་ཡི་ག་ཆུ་བུར་དང་། སྐུམ་སྟེ་སྐྱིགས་བུ་དབུགས་མི་བདེ་བ་དང་། གླང་དང་གསུས་ནད་སྐྱུག་འཁྲུ་དྲི་མ་འགག་གཅིན་འགགས་གཅིན་སྙི་ཚད་འཁྲུ་དྲེག་ནད་དང་། གྲུམ་བུ་ཆུ་སེར་གཟའ་སྐར་ཕོག་པའི་ནད། མཁྲིས་པའི་ནད་དང་ལེའུ་19འོ། རླན་བཅས་རྨ་ལ་འབྲས་དང་གཞང་འབྲུམ་དང་། སྨེ་བ་གསུར་ཡང་རྨེན་བུ་རླིག་ལུ་དང་། རྐང་པ་ཚངས་པར་རྡོལ་དང་ལེའུ་བརྒྱད། བཞི་པ་ཉེས་སྤྱོད་ནད་དང་འདོད་ལྡན་གསུམ། མོ་ནད་སྤྱི་དང་བྱེ་བྲག་ཕོ་བ་གསུམ། འབྱུང་པོ་སྨྱོ་བྱེད་གཟའ་དང་ཀླུ་སྟེ་ལྔ། རྨ་ལ་རྨ་བྱའི་མགོ་དང་གན་རྐྱལ་མ། བྱང་ཁོག་ཡན་ལག་ལེའུ་ལྔ་རུ་ཤེས། ཐུར་ལ་བྱ་རྡུལ་སྐྱེ་བ་དངོས་དང་གསུམ། སྒལ་པ་སོ་བ་ཆུ་སྐྱེས་ལེན་པ་དང་། རོ་རྩ་ཁུ་བ་སོ་དང་བུད་མེད་རྩ། དེ་དག་མན་ངག་རྒྱུད་ལ་15གབ་པ། གཅིག་གཅིག་གཉིས་གཉིས་གསུམ་གསུམ་བཞི་གཅིག་དང་། ལྔ་དང་དྲུག་དང་བརྒྱད་གཉིས་16ཅན། 19གཅིག་དང་ཞུ་བའི་མགོ་12། རྩ་ཆུ་དྭངས་བྱེད་རིལ་བུ་ལྡེ་གུ་དང་། སྨན་མར་ཐ་མའི་ཁཎྜ་སྨན་ཆང་དང་། རིན་པོ་ཆེ་དང་དངུལ་ཆུ་སྣུམ་བཅོས་དང་། བཤད་རྒྱུད་སྣ་སྨན་འཇམ་རྩི་ནི་རུ་བ། རྩ་སྦྱོང་དག་སེལ་དུགས་ལུམས་བྱུག་པ་དང་། ཐུགས་རྗེ་ཆེན་པོའི་རྒྱུད་ལ་མདོ་བཞི་སྟེ། གཉིས་བཅུ་དོན་དྲུག་ལེའུ་25། དེ་དག་རྩ་བའི་རྒྱུད་ལ་ལེའུ་དྲུག་བཤད་པའི་རྒྱུད་ལ་ལེའུ་31མན་ངག་རྒྱུད་ལ་ལེའུ་92ཕྱི་མའི་རྒྱུད་ལ་ལེའུ་25རྒྱུད་བཞི་བསྡོམས་པས་154མཇུག་དོན་ཡོངས་རྫོགས་156དེ་དག་ཡན་ལག་བརྒྱད་དུ་བསྡུས་པ། ལུས་ལ་བདུན་བཅོ་བྱི་བ་མོ་ནད་དང་། ཐུར་གསུམ་སྟོད་ལྔ་སྨད་ལྔ་བཅུད་ལེན་བཅས། རོ་རྩ་ལ་ནི་རྒྱུད་གསུམ་སྤྱི་ཁྱབ་ཡིན། ཞེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་གླེང་སློང་རྣམ་གྲངས་རྣམ་པར་བཀོད་པའི་ལེའུ་སྟེ་གཉིས་པའོ། དེ་ནས་དྲང་སྲོང་ཡིད་ལས་སྐྱེས་ཀྱིས་དྲང་སྲོང་རིག་པའི་ཞལ་ལ་འདི་སྐད་ཅེས་གསོལ་ཏོ། ཀྱེ་སྟོན་པ་དྲང་སྲོང་རིག་པའི་ཞལ་ལ། གསོ་བ་རིག་པའི་རྒྱུད་སྡེ་རྣམ་བཞི་ལས། རྩ་བའི་རྒྱུད་རྣམས་ཇི་ལྟར་སླ་བར་བགྱི། ཚོགས་ཆེན་སྨན་པས་ཁྱབ་པས་བཤད་དུ་གསོལ། ཞེས་ཞུས་པ་ལ་ཐུགས་ཀྱི་སྤྲུལ་པ་དྲང་སྲོང་རིག་པའི་ཞལ་གྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཡིད་ལས་སྐྱེས། དང་པོ་རྩ་རྒྱུད་མདོ་ཡིས་ནི་བསྟན་པ། རྩ་བ་གསུམ་ལ་དྲིལ་བའི་སྡོང་པོ་དགུ། གྱེས་པའི་ཡལ་ག་47ཏེ། ལོ་འདབ་204གྱེས་པ་ཡིན། རྩ་བའི་མེ་ཏོག་འབྲས་བུ་ལྔ་རུ་སྨིན། འདི་དག་རྩ་བའི་རྒྱུད་ཀྱི་སྡོམ་དུ་བཤད། དེ་ཉིད་འགྲེལ་པར་སྤྲོ་ན་འདི་ལྟ་སྟེ། ནད་དང་ལུས་ཟུངས་དྲི་མ་རྣམ་པ་གསུམ། རྣམ་པར་མ་གྱུར་པ་དང་གྱུར་པ་ལས། ལུས་ནི་ནད་དང་འཇོམས་པར་བྱེད་པ་ཡིན། ནད་ནི་རླུང་དང་མཁྲིས་པ་བད་ཀན་གསུམ། སྲོག་འཛིན་གྱེན་རྒྱུ་ཁྱབ་བྱེད་མེ་དུག་སྲིན། འཇུ་བྱེད་དྭངས་འཇུ་གྲུབ་ཐོབ་ཏོག་ས་ལྔ། རྟེན་ནི་སྙུང་ཚིམ་སྦྱོར་བྱེད་15འོ། ཐ་མ་ཁྲག་ཤེད་བསིལ་རུས་རྐང་ཁུ་བ། ལུས་ཟུངས་བདུན་ཡིན་དྲི་མ་བཤང་གཅི་ངོ་། དེ་དག་རྣམ་གྲངས་25འོ། རོ་དང་ནུས་པ་སྤྱོད་ལམ་རྣམ་གསུམ་གྱིས། ཐམས་ཅད་མཉམ་པར་གནས་པས་འཕེལ་འགྱུར་ཞིང་། དེ་ལས་ལྡོག་པར་གནོད་པར་འགྱུར་བ་ཡིན། ནད་ནི་སྐྱེད་པར་བྱེད་པའི་རྒྱུ་གསུམ་སྟེ། དེ་ལ་ལྷན་ཅིག་སྐྱེས་པའི་རྐྱེན་བཞི་ཡིས། འཇུག་སྒོ་རྣམ་པ་དྲུག་ཏུ་ཞུགས་ནས་ནི། ལུས་ཀྱི་སྟོད་སྨད་བར་དུ་གནས་བྱས་ཤིང་། འཇུ་བར་བྱེད་པའི་ལམ་ནི་15རུ། སྣ་ཚོགས་ཡུལ་དུ་དགུ་རུ་འཕེལ་བྱས་ཏེ། འབྲས་བུ་སྲོག་གཅོད་པ་ཡི་ནད་དགུར་སྨིན། ལྡོག་པའི་རྒྱུ་ནི་12སུ་འགྱུར། མདོ་དོན་འགྲེལ་པས་ཚ་གྲང་གཉིས་སུ་སྟོན། དེ་དག་དྲོད་རྩུབ་ཚ་གསུམ་སོགས་ཀྱིས་ནི། དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ། རླུང་མཁྲིས་བད་ཀན་རིམ་པས་སྐྱེད་པའི་རྒྱུ། དེ་ལ་དུས་མཐུན་ཟས་དང་སྤྱོད་ལམ་བཞི། དེ་དག་འཕེལ་དང་ཟད་པར་གྱུར་ནས་ནི། པགས་ལ་འགྲམ་ཤས་ཤ་ལ་རྒྱས་པ་དང་། རྩ་རུ་རྒྱུ་ཞིང་རུས་ལ་ཞེན་པ་དང་། དོན་ལ་བབ་ཅིང་སྣོད་དུ་ལྷུང་བར་འགྱུར། བད་ཀན་ཀླད་པ་ལ་སྟེ་སྟོད་ན་གནས། མཁྲིས་པ་མཆིན་མཁྲིས་ལ་སྟེ་བར་ན་གནས། རླུང་ནི་དཔྱི་རྐེད་ལ་སྟེ་སྨད་ན་གནས། རུས་པ་རྣ་བ་རེག་བྱ་སྙིང་སོགས་ལོང་བ་མཁྲང་བ་མིག་དང་མཆིན་མཁྲིས་རྒྱུ་མ་དང་། དྭངས་མ་ཞག་ཚི་ལྒང་ཁུ་བཤང་གཅི་དང་། སྣ་ལྕེ་གློ་ལྕེ་ཕོ་ཁ་ལྒང་པ་ནུ་མ་ལུས་ཟུངས་དྲི་མ་དབང་པོ་སྟེ་གནས་ལྔ། རླུང་མཁྲིས་བད་ཀན་རྒྱུ་བའི་ལམ་དུ་ཤེས། རྒྱས་པ་རླུང་མིག་དར་མ་མཁྲིས་པའི་མིག་བྱི་བ་བད་ཀན་མིག་ཡིན་ན་ཚོད་ཉེ། ངད་ཅན་གྲང་བ་རླུང་གི་ཡུལ་ཡིན་ཏེ། སྐམ་ཚ་ཚ་གདུང་ཆེ་བ་མཁྲིས་པའི་ཡུལ། རླན་ཅན་སྣུམ་པ་བད་ཀན་ཡུལ་དུ་ཤེས། རླུང་ནི་དབྱར་དུས་དགོང་དང་ཐོ་རངས་དང་། མཁྲིས་པ་སྟོན་དུས་ཉིན་གུང་མཚན་གུང་དང་། བད་ཀན་དཔྱིད་དུས་སོས་དང་སྔ་དྲོ་དང་། འཚོ་བ་གསུམ་ཟད་འདུ་བ་ཤེས་རྟོགས་པར། སྦྱོར་བ་མཚུངས་དང་གནད་དུ་བབ་པ་དང་། དུས་མཐའི་རླུང་ནི་སྲོག་ལྡན་བྱེད་པ་དང་། ཚ་བ་ལ་སྟེ་གྲང་བ་གཏིང་ག་བ། ཟུངས་ཀྱིས་མི་ཐུབ་རྣམ་པར་སེལ་བ་རྣམས། འབྲས་བུ་སྲོག་འཛིན་ནད་དགུ་ཞེས་སུ་ཤེས། རླུང་མཁྲིས་བད་ཀན་ཞི་དང་མ་ཞི་བ། གཉིས་གཉིས་བཞི་རུ་ལྡོག་པས་12སོ། རླུང་དང་བད་ཀན་གྲང་བ་ཆུ་ཡིན་ཏེ། ཁྲག་དང་མཁྲིས་པ་ཚ་བ་མེ་རུ་འདོད། སྲིན་དང་ཆུ་སེར་ཚ་གྲང་ཐུན་མོང་གནས། དེ་དག་རྣམ་གྲངས་81གིས། ནད་ཀྱི་རྣམ་པ་མ་ལུས་ཤེས་པར་འགྱུར། ཞེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་གླེང་སློང་ནད་གཞིའི་ལེའུ་སྟེ་གསུམ་པའོ། དེ་ནས་ཡང་དྲང་སྲོང་རིག་པའི་ཞལ་གྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་ནད་ལ་བལྟ་རེག་དྲི་མེད་ཡོངས་ཤེས་བྱ། མིག་གིས་ལྟ་བ་ལྕེ་དང་ཆུ་ལ་བལྟ། བརྟག་པ་དེ་ནི་མཐོང་བ་ཡུན་རིང་ཡིན། སོར་མོས་རེག་པ་བརྡ་སྦྱོར་འཕྲིན་པ་རྩ། བརྟག་པ་དེ་ནི་སྤྱོད་པ་དོན་རིག་ཡིན། ངག་གིས་དྲི་བ་རླུང་གི་གནས་ལུགས་གསལ། བརྟག་པ་དེ་ནི་ཐོས་པ་སྒྲ་རིག་ཡིན། རླུང་གི་ལྕེ་ནི་དམར་ཞིང་དཀར་བ་རྩུབ། མཁྲིས་ལྕེ་བད་ཀན་སྐྱ་སེར་མཐུག་པས་གཡོ། བད་ཀན་སྐྱ་ལས་དྭངས་མའི་ལྕམ་ལ་བླུན། རླུང་གི་ཆུ་ནི་ཆུ་དྲོད་ལྦུ་བ་ཅན། མཁྲིས་ཆུ་དམར་སེར་རླངས་ཆེ་དྲི་མ་དུགས། བད་ཀན་ཆུ་ནི་དཀར་ལ་དྲི་རླངས་ཆུང་། རླུང་གི་རྩ་ནི་སྐྱ་མདོག་སྐབས་སུ་སྟོན། མཁྲིས་པའི་རྩ་ནི་མགྱོགས་ཀྱིས་མགྲིན་པར་འཕར། བད་ཀན་རྩ་ནི་བྱིང་རྒོད་དལ་བའོ། མཁྲིས་པ་ཡང་ལ་རྩུབ་པའི་ཟས་སྤྱོད་ཀྱིས། རྐྱེན་གྱིས་གཡའ་དང་ཆང་མྱོས་ཁྲག་ཤུགས་ཆེ། ལྕི་དང་སྐྱ་བ་ ལུས་ཚིགས་མ་ལུས་ན། གཟེར་བ་ངེས་མེད་ཕོག་ཞིང་གཏོང་གྱུར་ཅིག། དབང་པོ་མི་གསལ་ཤེས་པ་ཚུགས་པ་དང་། མཁྲིས་རིགས་ན་ཞིང་སྣུམ་བཅུད་ཕན་པར་ངེས། རྣོ་ཞིང་ཚ་བའི་ཟས་དང་སྤྱོད་ལམ་གྱིས། ཁ་ཁ་སྒོ་ན་ཤ་དེ་ཚ་བ་དང་། སྟོད་གཟེར་ཞུ་རྗེས་ན་ཞིང་བསིལ་བ་ཕན། ལྕི་ལ་སྣུམ་པའི་ཟས་དང་སྤྱོད་ལམ་གྱིས། དང་ག་མི་བདེ་ཁ་ཟས་འཇུ་བ་དཀའ། སྐྱུག་བྱེད་ཁ་མངར་ཕོ་བ་ཚིགས་ཏེ་འཁྲིགས། ལུས་སེམས་གཅིག་ལ་གཅིག་ན་གཉིས་ཀ་ཟས་བཅུད་མི་བདེ་ཟས་བཅུད་དྲོད་ན་འཕྲོད། དེ་དག་ཏག་ཏག་31གི། ནད་ཀུན་འཁྲུལ་མེད་ངེས་པ་གཏན་ལ་འབེབས་པའི་ཞེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་ངོས་འཛིན་རྟགས་ཀྱི་ལེའུ་སྟེ་བཞི་པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ནད་ལ་གསོ་བ་བྱེད་པའི་གཉེན་པོ་ནི། ཟས་དང་སྤྱོད་ལམ་སྨན་དཔྱད་བཞི་ཡིན་ཏེ། རྟ་བོང་ལྕི་བ་ལོ་ཤ་ཤ་ཆེན་དང་། འབྲུ་མར་ལོ་མ་བུ་རམ་སྒོག་སྐྱ་མཚུངས། འོ་མ་སྦྱར་བ་ར་ནི་སྲན་ཆང་དང་། བུར་ཆང་འབྲས་ཆང་རླུང་ནད་ཅན་གྱིས་སེལ། བག་རིལ་ཞོ་དང་མར་གསར་རི་དྭགས་ཤ། ར་ཤ་སྐོམ་ཚ་ཚ་བ་ཆགས་སེལ་དང་། སྐྱབས་དང་ཁུ་ཚུར་ཆབ་གསང་ཆུ་སྲིན་དང་། མགོ་སྐྲངས་མཁྲིས་པའི་ནད་ཀྱི་ཟས་སུ་བཤད། ལུག་དང་གཡག་གི་གཅིན་སྲིན་ཉ་ཡི་ཤ། སྦྲང་རྩི་སྐམ་ཟས་འབྲུ་རྙིང་སྲིན་འབྲས་དང་། འབྲི་ཞོ་དང་ག་ཆང་ཆུ་ཁོལ། བད་ཀན་ནད་གཞི་ཅན་གྱིས་བསྟེན་པར་བྱ། རླུང་ལ་དྲོ་བཙགས་ཡིད་འོང་དྲོད་ལྡན་ཞིང་། མཁྲིས་པའི་ནད་ལ་བསིལ་བཙགས་དར་བ་བསྟེན། བད་ཀན་ནད་ལ་ཚོ་བཙགས་དྲོ་བཙགས་བསྟེན། རླུང་ལ་མངར་སྐྱུར་ལན་ཚྭ་སྣུམ་ཆང་འཇམ། མངར་ཁ་བསྐ་ཟས་བླ་རྡོ་མཁྲིས་པའི་སྨན། ཚ་སྐྱུར་བསྐ་སྣུམ་རྩུབ་ཡང་བད་ཀན་ནོ། རོ་ནི་བདེ་ལ་སྦྱོར་བ་ཞི་སྦྱང་ཉིད། ཞི་བྱེད་རླུང་ལ་ཁུ་བ་སྨིན་པ་ཉིད། མཁྲིས་པའི་ནད་ལ་ཐང་དང་ཅུ་ནི་བསྟེན། བད་ཀན་ནད་ལ་རིལ་བུ་འབྲས་སམ་ཆག། ཁུ་བ་འབྲུ་ཁུ་ཅུ་ཤིང་སྒོག་གྲོ་བསྟེན། སྨན་མར་ཛ་ཏིང་སྒོག་སྐྱ་འབྲས་བུ་གསུམ། རྩ་བ་ལྔ་དང་སྨན་དཔྱད་དག་ལ་སྦྱར། མ་ནུ་ལི་ཏྲ་ཏིག་ཏ་འབྲས་བུ་དང་། ག་བུར་ཙན་དན་གུར་གུམ་ཅུ་གང་བཅས། ཙན་དུར་ཚ་ནག་རྣམས་ཀྱི་རིལ་བུ་དང་། འབྲས་སམ་ཟེ་འབྲུ་ད་ལུས་གང་། ཚ་དང་རླུང་ཞི་བསིལ་བའི་ཕ་མའི་ནང་། སྦྱོང་བྱེད་རླུང་གི་ནད་ལ་འཇམ་རྩི་སྟེ། མཁྲིས་པ་བཤལ་ལ་བད་ཀན་སྐྱུག་གིས་སྦྱང་། འཇམ་རྩི་ལན་འཇམ་འབྲུ་འཇམ་འབྲུ་མར་ལས། བཤལ་ལ་གཅིན་བཤལ་རྒོད་བཤལ་ཁྲག་དང་འཇམ། སྐྱུག་ལ་དྲག་སྐྱུག་འཇམ་སྐྱུག་གཉིས་སུ་སྦྱང་། དཔྱད་དུ་བསྐུ་མཉེ་ཧོར་གྱི་མེ་བཙའ་དང་། འོ་ཡུག་གཏར་ཁ་ཆུ་ཡུར་འཁྲུལ་འཁོར་དང་། ཐུག་དང་མེ་བཙའ་རིམ་བཞིན་དཔྱད་ཀྱིས་སྦྱོང་། དེ་ལྟར་གསོ་ཐབས་98པོ། ཡེངས་མེད་གུས་པར་བརྩོན་པས་བསྟེན་བྱས་ན། ནད་ཀྱི་འདམ་ལས་མྱུར་དུ་གྲོལ་བར་འགྱུར། ཞེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། གསོ་ཐབས་ཀྱི་ལེའུ་སྟེ་ལྔ་པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ནད་ལུགས་ངོས་འཛིན་གསོ་བའི་རྩ་བ་ལ། ནམ་རྒྱུན་རྨ་བྱའི་སྟག་རིས་བྲི་བ་དང་། ཟས་སྤྱོད་སྨན་དཔྱད་སྡོང་པོ་དགུ་རུ་བྲི། ཡལ་ག་ལུས་ལ་ནད་གསོ་དྲི་མ་གསུམ། ནད་ལ་རྒྱུ་རྐྱེན་འབྱུང་ཁུངས་གནས་དང་ལམ་སྣ་དང་། འབྲས་བུ་ལྡོག་རྒྱུ་ལྡོག་དོན་དགུ། ལྟ་བ་ཤེས་བྱ་རིག་པ་རྩ་ལ་གསུམ། མཁྲིས་པ་སློང་བྱེད་ན་ལུགས་གོམས་པ་གསུམ། ཟས་ལ་ཟས་སྐོམ་དྲུག་སྟེ་སྤྱོད་ལམ་གསུམ། སྨན་ལ་རོ་དང་ནུས་པ་གཉིས་གཉིས་དྲུག། སྦྱར་ཐབས་ཞི་བྱེད་དྲུག་དང་སྦྱོང་བྱེད་གསུམ། དཔྱད་གསུམ་47རྒྱས་པ་ཡིན། རྒྱས་པའི་ལོ་ཐོག་དང་པོ་25། ནད་ཀྱིས་ཟིན་ཏེ་60་རྩ་3་དང་། ལྟ་བ་དྲུག་དང་རུས་པའི་རྩ་རྒྱུས་3། མཁྲིས་པ་གཉིས་དགུ་རླུང་གཟེར་14་དང་། མཁྲིས་གཟེར་12་བད་ཀན་ཟས་སྐོམ་དགུ། སྤྱོད་ལམ་དྲུག་དང་སྨན་གྱི་རོ་ནུས་དགུ། ཁུ་བ་གསུམ་དང་སྨན་པ་རྣམ་པ་ལྔ། ཐང་ཆད་ཞི་བྱེད་རིལ་བུ་རྣམ་པ་གཉིས། འབྲས་སམ་ལྔ་དང་མི་བདེ་བཅོས་ཐབས་དགུ། ལྕེ་བདེ་བདུན་ནི་ནད་གཞི་81། 31་ངོས་བཟུང་རྟོགས་པ་བདུན། བཅོས་པའི་ཐབས་ལ་98་དོ། སྤྱི་སྡོམ་204་རྒྱས་པ་ཡིན། མེ་ཏོག་ནད་མེད་ཚེ་རིང་གསར་བ་ལ། འབྲས་བུ་ཆོས་ནོར་བདེ་བ་གསུམ་དུ་སྨིན། དཔེ་དང་བྱ་བྲལ་རྣམ་གྲངས་བཀོད་པ་ཡིན། སྙིང་པོ་ལྟ་བུ་འདུས་པའི་རྩ་རྒྱུད་དེ། ཤེས་རབ་བློ་ལྡན་འགའ་ཡི་སྤྱོད་ཡུལ་ལས། སློབ་མ་སྐྱེ་བོ་རྣམས་ཀྱིས་རྟོགས་མི་འགྱུར། སྤྲོས་པ་རྒྱ་ཆེ་ལྟ་བ་གྱིས། ཞེས་གསུངས་ནས་དྲང་སྲོང་རིག་པའི་ཡེ་ཤེས་དེ་སྨན་པའི་རྒྱལ་པོའི་ཐུགས་ཀར་བསྟིམ་པར་གྱུར་ཏོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། དཔེ་དོན་གྱི་རྣམ་གྲངས་རྣམ་པར་བཀོད་པའི་ལེའུ་སྟེ་དྲུག་པའོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། རྩ་བའི་རྒྱུད་ཅེས་བྱ་བ་རྫོགས་སོ།